བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི་གློག་ཀླད་ནང་ལ་དེ་ནས་སྐར་ཁུང་10་པ་དེ་མར་ནང་འཇུག་ག་འདྲ་བྱེད་ཀྱི་ཡོད་མེད། འོ་དེ་སྐོར་སྟོན་ཡ་ཡིན། ད་སྤྱིར་བཏང་ནས་ངས་ད་ལྟ་བརྙན་ཐུང་གོང་མ་དེ་ནང་ལ་དེ་ནས་སྐར་ཁུང་10་པ་ནང་ཕབ་ལེན་ག་འདྲ་བྱེད་ཀྱི་ཡོད་མེད་དང་། ཕབ་ལེན་མ་བྱས་ཚར་བ་ཡིན་ན་དེ་ནས་ཐེམ་དེབ་ནང་ལ་ཕར་བླུགས་ནས་ད་སོ་སོ་གི་ད་པེན་ཌབ་ལབ་ཀྱི་འདུག་དེ་ནང་ཕར་བླུགས་ནས་ད་སོ་སོ་གི་གློག་ཀླད་ནང་ཡར་བླུགས་ཐུབ་པ་ག་འདྲ་བཟོ་གི་ཡོད་མེད། དེ་སྐོར་ངས་བརྙན་ཐུང་ད་ནས་སྔོན་མ་བཟོས་ཚར་ཡིན། དེ་ནས་གལ་སྲིད་ཡང་དེ་ལས་ད་ལྟ་སྔོན་མ་བརྙན་ཐུང་ལྟ་མེད་པ་ཡིན་ན། ད་ལྟ་དེ་གང་ལྟ་བ་ཨའི་བ་ཊན་ལབ་ཡ་ཞིག་རེད། ཨ་ནི་འོ་དེ་ལ་ལྟ་བ་ཡིན་ན་འོ་དེ་ལ་ཡོད་རེད། ཨ་ནི་དེ་ག་ལ་སྤྲད་བཞག་ཡིན། ད་ལྟ་ང་ཚོ་གི་ཨ་ནི་ལྟ་གི་ཡོད་ར། སྐར་ཁུང་དེ་ཡི་མ་ད་སྐར་ཁུང་གསར་པ་བླུགས་འོང་དུས་དེ་ནས་ད་ག་ལ་བར་ད་སོ་སོ་གི་གློག་ཀླད་ནང་ཡོད་རྒྱུ་པར་དང་དེ་ཚོ་ཤི་མ་ཤི་ལབ་ཡ་ཅིག་རོ་དེ་ཁོ་སེ་ཡིན་བཟོ་ན་དྲན་སོང་། ད་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་ནི་ད་ག་རེ་ཤི་མ་ཤི་ལབ་ཡ་ཅིག་རེད་དེ། བི་གེ་ལ་ང་ཚོ་སྤྱིར་བཏང་ང་ཚོ་གློག་ཀླད་ནང་ལ་ག་དུས་ཡིན་ན་དེ་བཟོ་དགོས་ཡ། ད་ལྟ་པར་ཤིན་ལབ་ཡ་བཟོ་ཡ་རེད། ག་རེ་ཟེར་ན་C drive ལབ་ཡ་E drive ལབ་ཡ་འདྲ་བོ་དེ་འདྲའི་ཁ་ཁ་ཡ་ས་དེ་འདྲ་བཟོ་ཡ་ཅིག་ཡོད། འོ་དེ་བཟོ་དགོས་རེད། དེ་བཟོ་དུས་C drive ལབ་ཡ་ཅིག་ད་ལྟ་སྐར་ཁུང་བཏགས་ཡོད་ཅིག་རེད། འོ་དེ་འདྲ་བོ་བྱས་ན་དེ་ནང་ད་ཅ་ལག་གང་ཡོད་པ་ཚང་མ་ཤི་འགྲོ་གི་རེད། དེ་ནང་ལ་ག་རེ་ཡོད་རེད་ལབ་ན་ད་ལྟ་ང་ཚོ་འོ་ནི་གློག་ཀླད་ག་རེ་ནས་འདུག་ནང་ལ་པར་པིག་ཅར་ལབ་ཡ་ཅིག་དེ་ནང་ལ་པར་བཞག་ཡ་ཅིག་དེ་ནང་ལ་བི་ཌི་ཡོ་བཞག་ཡ་ཅིག་དེ་ཚོ་རིགས་གང་ཡིན་པ་ཚང་མ་ཤི་འགྲོ་གི་རེད། མ་ཤི་ཡ་དེ་ག་རེ་ཟེར་ན་ད་དེ་ནི་C drive ལབ་ཡ་དང་དེ་བོ་གཞན་པ་ཌ་རའིབ་གཞན་པ་དེ་འདྲ་ཡོད་ར། E ལབ་ཡ་དང་D ལབ་ཡ་ཅིག་ར་དེ་ཚོ་ནང་ལ་གང་ཡོད་པ་དེ་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ད་དེ་སོ་སོ་ག་ཅིག་ད་ལྟ་C drive དེ་ག་རེ་ཡིན་མིན་དེ་སོ་སོ་གི་ཨ་ལ་དང་སོ་སོ་ག་ལ་ཧ་གོ་བ་བྱེད་དགོས་རེད། ད་དེ་ཧ་གོ་བ་ལ་ད་སོ་སོ་གི་C drive ལ་GB ག་ཚོད་ཡོད་མེད་དང་ཆེ་ཆུང་ག་འདྲ་ཡོད་མེད་ད་དེ་སོ་སོ་རིག་པ་བཏང་ནས་ད་དེ་རྗེས་མ་ང་ཚོ་སྐར་ཁུང་གཙང་མ་བཟོ་འོང་དུས་དེ་ནས་དེ་ནང་ལ་ཡོད་འཇུག་ད་སོ་སོ་དགོས་འཇུག་ཅིག་ཡོད་ར། པར་དང་བརྙན་ཐུང་ག་རེ་ཡིན་ན་ཚང་མ་ཀོ་པི་བྱས་ནས་ཨ་ནི་ཌ་རའིབ་གཞན་པ་ཅིག་ཡོད་ར། འོ་དེ་ནང་ཕར་བླུག་དགོས་ཀྱི་རེད། ད་དེ་རིང་ཨ་ནི་ད་ལྟ་ལེབ་ཊོབ་དེ་ནང་ལ་དེ་ནས་སྐར་ཁུང་10་པ་དེ་བླུག་ཡ་ཡིན། ད་ལྟ་ཁོ་རང་སྐར་ཁུང་དེ་སྐར་ཁུང་བདུན་པ་རེད། ད་སྤྱིར་བཏང་དེ་ཁོ་རང་ད་མར་ནང་འཇུག་མ་བྱས་སྔོན་ལ་ད་ང་ཚོ་དོ་སྣང་བྱེད་དགོས་པ་གཉིས་འདུག་ད་དེ་སྔོན་ལ་ངས་ག་ད་བརྙན་ཐུང་གོང་མ་དེ་ད་སྐར་ཁུང་10་པ་ཕབ་ལེན་བྱེད་སྟངས་དེ་ནང་ལ་ཅིག་ལབ་ཡ་ལབ་ཡིན། ད་ལྟ་ང་ཚོ་JPG ལབ་ཡ་ཅིག JPG ལབ་ཡ་ཅིག་དང་MBR ལབ་ཡ་གཉིས་ཡོད་རེད། ཁོ་གཉིས་ད་ག་ཚོད་གདམ་ག་བྱེད་སྟངས་འཁྲུག་པ་ཡིན་ན། དེ་ནས་ད་ལྟ་འཇུག་ཐུབ་མི་འདུག་དཔེར་ན་ངས་དེ་སྔོན་ངའི་སྐར་ཁུང་10་པ་གློག་ཀླད་རྙིང་པ་དེ་ཡིན་པ་ཡིན་ན། ཨ་ནི་དེ་JPG ལབ་ཡ་དེ་རེད། ཡིན་ན་ཡང་ད་ཁོ་ཡང་ཨ་ནི་MBR ལབ་ཡ་དེ་རེད་ཤག་ངས་ཁ་སང་སྔོན་མ་བརྟག་དཔྱད་མ་བྱས་པ་བྱས་JPG བཟོས་བྱས་ཡིན། དེ་བཟོས་དུས་དེ་ནང་གློག་འཕྲུལ་ཅིག་ཏུ་བླུག་ཐུབ་མ་སོང་། བྱས་ཙང་ད་དེ་ག་འདྲས་ད་སྐར་ཁུང་བདུན་པ་ནས་ག་འདྲས་ལྟ་གི་ཡོད་མེད་སྐར་ཁུང་བདུན་པ་ནས་སྟོན་ཡ་བྱས། ད་ག་ནང་བཞིན་ཨ་ནི་སྐར་ཁུང་10་པ་ནས་ག་འདྲས་སྟོན་གི་ཡོད་མེད་དེ་སྐར་ཁུང་10་པ་ཁོ་རང་ནས་སྟོན་ཡ་ཡིན། ད་དེ་ནས་ངས་ད་གིན་གོང་དུ་ལབ་དེ་ད་ལྟ་ང་ཚོ་གནད་དོན་གཉིས་ལ་དོ་སྣང་བྱེད་དགོས་ལབ་ཡ་ཅིག་འདུག་དེ་འདྲ་བོ་ཡིན་པ་ཡིན་ན། དེ་ནི་ད་ངས་དེ་རེད། ད་ལྟ་དེ་འདྲ་བོ་ཡིན་པ་ཡིན་ན་ཁ་སང་ངས་དེ་ག་བཟོ་སྟངས་མ་ལབ་རྒྱུ་དུས་དེ་ལ་ངས་གདམ་ག་དེ་ཡོད་རེད་ལབ་ཡིན་པ། ཨ་ལས་དང་པོ། ད་ལྟ་ལེགས་མི་འདུག་དཔེར་ན་ཁ་སང་བྱས་ན་གི་བྱས་ནས། འོ་དེ་ག་ལ་འགྲོ་བ་ཡིན་ན་ཨ་ནི་དེ་ལ་ད་ལྟ་JPG ཤར་དེ་དོ། ཨ་ནི་ད་ལྟ་ད་སོ་སོ་ད་དོ་སྣང་བྱེད་དགོས་ལབ་ཡ་གཉིས་ཡོད་ར། དེ་གཉིས་དེ་རེད། MBR ལབ་ཡ་གཅིག་དང་ཨ་ནི་JPG ལབ་ཡ་གཉིས་འདུག་ལབ་ཡ་བོ་དེ་རེད། འོ་དེ་ད་དོ་སྣང་བྱེད་དགོས་ལབ་ཡ་དེ། ད་དང་པོ་སྐར་ཁུང་10་པ་ནས་བལྟས་པ་ཡིན་ན། དེ་ནས་དེ་ལ་ཚུར་ཡོང་ད་ལྟ་སྐར་ཁུང་10་པ་གི་ད་ལྟ་ང་ཚོ་བལྟ་ཡོད་ས་ཅིག་འདུག་སི་ཊར་ལབ་ཡ་ཅིག་དེ་ལ་ཡོང་། ཨ་ནི་ཙི་ཙི་གཡས་མ་ཅིག་ནས། ཨ་ནི་དེ་འོག་མར་ཡོང་པ་ཡིན་ན་ཀམ་པུ་ཊར་ཨ་ནི་མེ་ནེ་ཇི་མེན་ཊི་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་སླེབས་ཚར་བ་ཡིན་ན་དེ་ནས་དེ་ལ་ཌིསྐ་མེ་ནེ་ཇི་མེན་ཊི་ལབ་ཡ་དེ་ག་ཅིག་ནས། དེ་ག་ཅིག་ནས་ཚར་སོང་ན་དེ་ནས་ད་སོ་སོ་གི་C drive དེ་ག་བ་ཡིན་ད་རང་ང་གི་C drive ཡིན་ན་དེ་རེད། ད་ལྟ་ཡ་GB་223་བྱས་པ་ཡིན་ད་SSD དེ་རེད། ཨ་ནི་དེ་ག་ལ་ཡོང་། དེ་ག་ཕ་རྒྱུད་དེ་ལ་ཡོང་རོགས། དེ་ནས་དེ་ལ་ཨ་ནི་དེ་དོ་དེ་པོ་པར་ཊི་ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། དེ་ནང་ལ་འགྲོ་ཚར་སོང་ན་དེ་ནས་དེ་ལ་ཝོ་ལུམ་ཟེར་ཡ་དེ་ནང་ལ་ཡོང་པ་ཡིན་ན། ཨ་ནི་ད་ལྟ་ངས་ད་ལྟ་སྐར་ཁུང་10་པ་གི་གློག་ཀླད་ཡོད་ར། དེ་ཡིན་ན་ད་ལྟ་དེ་རེད་དོ། དེ་JPG ལབ་ཡ་དེ་རེད་དོ། ད་དེ་ནས་སྐར་ཁུང་བདུན་པ་ལ་ལྟ་བ་ལ་དེ་ནས་ད་སྐར་ཁུང་བདུན་པ་ད་ལྟ་དེ་སི་ཊར་ལབ་ཡ་ཅིག་དེ་ནང་ལ་འགྲོ། དེ་ནས་དེ་ལ་ཀོན་ཊོལ་པེ་ནལ་ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། དེ་ནས་དེ་ལ་ཨ་ནི་སིས་ཊམ་ཨེན་ཌི་སེ་ཀུ་རི་ཊི་ལབ་ཡ་ཅིག་དེ་ནང་ལ་འགྲོ། དེ་ནང་ལ་འགྲོ་ཚར་སོང་ན་དེ་ནས་དེ་ལ་ཨེཌ་མི་ནི་སི་ཊྲེ་ཊར་ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། དེ་ནང་ལ་འགྲོ་ཚར་སོང་ན་དེ་ནས་དེ་ལ་དེ་ཡོད་ཀམ་པུ་ཊར་མེ་ནེ་ཇི་མེན་ཊི་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་འགྲོ། དེ་ཡ་ཁ་ཕྱེ། དེ་ དེ་ཡ་ཁ་ཕྱེ་ཚར་སོང་ན་ད་ངས་གཅིག་པུ་ཞིག་ཀྱང་རེད། དེ་ནས་དེ་ལ་Disk Management་ལབ་ཡ་ཞིག་འདུག་དེ་ག་ལ་འགྲོ། དེ་ནས་སོ་སོ་ཁ་ཤས་འདི་དེ་ག་བ་ཡིན་ནས་དེ་ད་ལྟ་ང་གི་C drive་དེ་དེ་ནང་འདུག་དེ་ནས་དེ་ག་ལ་འགྲོ། དེ་ནས་དེ་ལ་Property་ལབ་ཡ་ཞིག་འདུག་དེ་ནང་འགྲོ། ད་གིན་གཅིག་པུ་གཅིག་རྐྱང་གཅིག་ཝེ་ལན་འགྲོ་བ་ཡིན་ན་དེ་དེ་ལ་བལྟ་བ་ཡིན་ན་དེ་ཨ་ནི་MBR་ལབ་ཡ་དེ་རེད། ད་འོ་དེ་དེ་རེད། ད་དེ་ཉག་ཁོ་ན་ནི་ད་རྗེས་མ་མ་བཟོ་ད་དེ་ཉིད་ལ་ད་བཟོ་དགོས་ཡོད་རེད། ད་དེ་ནས་ད་དང་པོ་སོ་སོ་ག་ཅིག་pen drive་བརྗོད་ར། ཨ་ནི་pen drive་དེ་དང་པོ་སང་སོ་སོ་གློག་ཀླད་ལ་དགའ་འོ་རེད། བཀའ་ཁུངས་བཅུ་པ་ལུང་རྒྱུག་pen drive་བརྗོད་ར། འོ་pen drive་དེ་ད་སོ་སོ་གློག་ཀླད་ལ་དགའ། དེ་ནས་དེ་དགའ་ཚར་སོང་ན་དེ་ནས་དེ་ནང་ལ་འགྲོ་ར། དེ་ནས་མ་ཁ་རྒྱབ་ནས་ཡར་ཕྱིན་ན་འགྲིག་གོ་རེད། ཡང་མིན་ན་restart་བཏང་། དེ་ནས་restart་མ་བཏང་ཚར་དུས་དེ་ནས་དེ་ལ་དེ་སྤྲད་དོ་ESP་ལ་ESC་ལ་ཡ་ཞུ་རེད། དེ་ནས་ནི་དེ་ནས་དེ་ནས་བ་ཡིན་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། ད་ལྟ་དེ་དེ་ནས་ད་ལྟ་དེ་ལ་ང་boot option་ལ་ཡ་ཞིག་དང་boot device option་ལ་ཡ་ཞིག་དང་། དེ་ད་ངའི་གློག་ཀླད་དེ་འདྲ་བོ་ཞིག་མེད་ན་ཨ་ནི་F9་པ་རེད་དོ། ཡིན་ན་ཡང་ད་གློག་ཀླད་སོ་སོ་ལ་མ་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་ད་F9་ནས་བས་ན་དེ་ནས་དེ་ལ་boot option menu་ལ་ཡ་ཞིག་དང་དང་པོ་དེ་ལེགས་དང་དེ་ནས་འོག་དེ་ལ་ང་ད་ལྟ་སོ་སོ་pen drive་hard་pen drive་བྱོས་ར་དང་ཐེམ་དེར་དེ་ག་རེ་ཧ་གོ་བ་ཞིག་ངས་ད་དེ་ནི་Kingston་རེད། ཨ་ནི་འོག་དེ་ལས་རེད་དོ། དེ་ག་ལ་འགྲོ། དེ་ག་གནས་ཚར་སོང་ན་དེ་ནས་དེ་ལ་Windows་10་པ་ཁོ་རང་དེ་ཤར་འོང་གི་རེད། དེ་ཤར་བ་ཡིན་ན་དེ་ནས་ད་ག་ལོག་ཁོ་རང་གི་Windows་དེ་ལས་ཀ་ད་ལྟ་བྱེད་བསྡད་ཡོད་རེད། ད་དུས་སུ་འགྲོ་སོང་ན་ཁོ་རང་དུས་སུ་ཤར་འོང་། ད་དུས་སུ་ཤར་འོང་དུས་དེ་ནས་དེ་ལ་དེ་ཚོ་ད་ག་རང་བཞག་དེ་ཚོ་མི་ཟེར་འགྱུར་བ་བཏང་མི་དགོས་བྱས། དེ་ནས་ག་དུང་next་བྱས། དེ་ནས་དེ་ལ་install now་ལབ་ཡ་ཞིག་ད་དེ་ག་བྱས་ནས། དེ་ག་བྱས་ནས་ཟེར་དུས་དེ་ནས་དེ་ལ་དེ་ཤར་འོང་ད། དེ་ཤར་འོང་དུས་དེ་ནས། ད་ལྟ་སོ་དམིགས་བསལ་གསང་བ་འདྲ་མེད་པ་ར་མེད་པ་ཡིན་དུས། ད་ལྟ་འོ་དེ་ལ་I don't have protected key་ལབ་ཡ་དེ་ག་ནས་ཡིན་གཅིག་མིན་གཉིས་ཁོ་ལ་དགོས་མ་རེད། དེ་ག་གནས་ཚར་སོང་ན་དེ་ནས་ད་སོ་སོ་གི་ད་ལྟ་སྐར་ཁུང་ད་དེ་ལ་མང་པོ་ཞིག་འདུག་དེ་ག་རེ་བླུག་སྙིང་བྲོ་ན་བླུག་ཡ་རེད། ད་ག་རེ་བླུག་སྙིང་བྲོ་ན་སོ་སོ་འདོད་པ་ཡིད་སུ་བླུག་ཡ་ར། དཔེར་ན་ད་ལྟ་ངའི་Pro་བླུག་ག་བྱས་ན་Pro་ག་ལ་གནས། དེ་ག་ལ་གནས་པ་ཡིན་ན་64་ལབ་ཡ་ཞིག་འདུག་དེ་བླུག་དགོས་རེད། ད་གལ་སྲིད་ཁ་སང་ངས་མ་ངས་ཤེས་ཡ་ནས་ཡོད་ཨ་ནི་32་bit་དེ་download་བྱས་པས་དེ་32་bit་ལས་ཡོང་ར། འདི་ད་ག་རང་next་བྱས། དེ་ནས་དེ་ལ་accept་ལབ་ཡ་དེ་ལ་རྟགས་བརྒྱབ། next་བྱས། དེ་ནས་དེ་ལ་custom་ལབ་ཡ་དེ་ནང་ལ་འགྲོ། ད་ངས་ད་གིན་བརྙན་ཐུང་ལ་ནས་ཤེས་རེད། ད་གདམ་ག་ད་ལྟ་མ་ནོར་བ་བྱེད་དགོས་ལབ་ཡ་ཅིག་རོ་དེ་རེད། ད་ལྟ་དེ་འདྲ་བོ་བྱུང་བ་ཡིན་ན་ད་ལྟ་དེ་ནང་ལ་ངས་ག་ཞིག་གློག་ཀླད་དེ་ནང་འདྲ་བོ་བྱུང་བ་ཡིན་ན་partition་དེ་ནས་གཅིག་གཉིས་གསུམ་གསུམ་དོ། ད་ངས་ག་ཞིག་དང་དེ་ཡིན་དེ་ཡིན་པ་ཡིན་ན་ཁོ་རང་གི་དང་དེ་ཞོར་ར་ག་ལོག་རེད། ཨ་ནི་partition་དེ་ལ་གི་ད་དེ་ན་དེ་དེ་ངའི་སྐར་ཁུང་དེ་ནང་ལ་ཡོད་རེད། གཞན་པ་གསུམ་གྱི་ད་དེ་གསུམ་ནང་ལ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ག་ལ་བདམས། ད་གང་དེ་ལ་ང་ཚོ་དེ་ཞིག་ད་དེ་སེ་དེ་ངེས་པར་སེ་དགོས་རེད། དེ་མ་སེ། དང་པོ་དེ་སེ་བྱེད་དགོས་རེད། དེ་སེ་ར། System Reset་ལ་དེ་སེ་དེ་སེ་ཚར་སོང་ན་དེ་ནས་དེ་ལ་partition་ག་འགྲོ། དེ་ནས་དེ་ཡི་མ་format་བཏང་དགོས་རེད། མ་སེ་བྱེད་དགོས་རེད། དེ་མ་format་བཏང་། ད་དེ་མ་format་བཏང་ཚར་སོང་། format་བཏང་ཚར་ནས་དེ་ལ་next་བྱེད། next་བྱས་པ་ཡིན་ན་ད་ནི་ཁོ་ད་དེ་ནི་སྐར་ཁུང་བཅུ་པ་བྱེད་རོགས་དེ་ནི་བླུག་ཡ་འགོ་བཙུགས་འགྲོ་གི་རེད། དེ་ནི་དེ་ལ་ཨ་ན་ཀླད་ཀོར་རེད་ད། དེ་ཀླད་ཀོར་100་མ་ཆག་པ་དེ་བཞག་དགོས་རེད། ཀླད་ཀོར་100་སླེབས་ཚར་སོང་ན་དེ་ནི་ཁོ་ནི་འཛུལ་ཚར་འགྲོ་གི་རེད། འདི་ཀླད་ཀོར་100་སླེབས་ཚར་སོང་ན་དེ་ནི་དེ་རྗེས་ལ་ག་རེ་བྱེད་དགོས་མིན་དེ་རྗེས་ལ་སྟོན་ཡ་ཡིན། ད་དེ་རེ་རེ་འགྲོ་ཚར་སོང་དེ་ལ་འགྲིག་རྟགས་རོབ་རེ་རེ་རྒྱག་འོང་། ད་ཚང་མ་ཨ་ནི་འགྲིག་རྟགས་རྒྱག་བཅུག་དགོས་རེད། ཚང་མ་ད་ད་འགྲོ་བཞག་དགོས་ར། ད་འདུག་ཚང་མ་ཚང་མ་འགྲོ་སོང་ན་དེ་ནི་དེ་འདྲ་སྐར་ཁུང་དེ་ཁོ་རང་མ་སེ་བཞག་དགོས་རེད། མ་སེ་བྱས་ན་ཡང་རྒྱུ་རང་ཅག་མགོ་ནས་ཡང་ཁ་ཕྱེ་ཡོང་གི་རེད། ད་ངས་ང་ཚོ་དེ་ལ་གནས་ཡོད་མ་ད་ལྟ་དེ་ལ་གནས་དགོས་ཀྱི་མ་རེད། ད་ང་རང་རྒྱག་ཡིན་འགྲིག་གི་རེད། ད་སྐར་ཁུང་བཅུ་པ་ཁ་ཕྱེ་སོང་། ད་སྐར་ཁུང་བཅུ་པ་ནང་འཇུག་བྱེད་ཡག་གི་ད་རིམ་པ་འདྲ་དེ་ད་ཚ་ཚ་རེད། ཡིན་ན་ཡང་ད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 ་ལ་ཡང་ཁ་ཕྱེ་ཡོང་དུས་དང་པོ་ཡང་དེ་འགྲིག་ག་འདྲ་པོ་དེ་བཟོས་རེད། དེ་ཁྱེད་རང་གནད་འགག་ད་གལ་ཡོད་མ་རེད། ད་དེ་ནས་དེ་ལ་ཡི་གེ་འདྲ་པོ་དེ་ནས་རྒྱུན་རིང་པོ་ཚོད་ཚ་ར་དེ་ནས་མང་པོ་རེད་ཤག་དེ་ནས་ དེ་ལ་ཏོག་སྐར་མ་5་60་འགོར་བསྡད་ཀྱི་འདུག་བྱས་ཙང་དེ་བར་ངས་བརྙན་ཐུང་དེ་ནས་གཏུབ་བྱས་ཡིན། དེ་ནས་ཕར་ཚར་ཟིན་ན་མར་ཕྱེ་ནས་ཡང་བསྐྱར་རང་འཇགས་འཁོར་ཡ་ཁ་ཕྱེ་ཡོང་གི་རེད། ཁ་ཤས་ཀྱིས་ད་ག་རང་ཕར་ཁ་མ་ཕྱེ་ནས་ཕར་ཐུག་གི་འགྲོ་ཡག་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ད་དེ་ལོ་ལོ་སོ་སོ་ཁྱད་པར་འདུག་དེ་ནས་ངས་དེ་འདྲ་པོ་ཅིག་དེ་མར་ཁ་ཕྱེ་ནས་ཡང་བསྐྱར་ཁ་ཕྱེ་ཡོང་གི་འདུག་ད་དེ་ནས་ཡང་ཁ་ཕྱེ་ཚར་དུས་དེ་ནས་དེ་ལ་ད་དེ་ནས་ཤ་ཟ་འོང་དུས་ད་དཔེ་ལམ་ད་ཚ་ཚ་རོ་ཡོད་པའི་སྐད་ཆ་རེད་ད། ད་གལ་སྲིད་ཡང་དེ་ནང་ལ་ངས་དེ་ནས་དེ་བརྒྱུད་ད་བརྒྱུད་རིམ་དེ་ཚོ་ནི་མགོ་མ་ཚོས་ཡ་འདྲ་པོ་དང་ཡང་དེ་འདྲའི་སོ་སོ་དེ་གནད་འགག་ཡོད་རྒྱུ་རེད་འདུག་ན་ཨ་ནི་མཁྱེན་དགོས་ན་འགྲིག་གི་རེད། ད་ནང་སྒེར་ཨ་ནི་ད་འཕྲིན་ཡིག་བསྐུར་ན་ངས་ད་ག་རང་ཨ་ནི་དེ་ལ་ཨ་ནི་གང་ཐུབ་ཅི་ཐུབ་ཨ་ནི་རོགས་པ་བྱེད་ཆོག་ད་ཚང་མ་ཚར་ནས་ད་ནི་དེ་ཁོ་དེ་འདྲ་སླེབས་སོང་། དེ་འདྲ་སླེབས་འོང་དུས་དེ་ནས་ད་དེ་ལ་སོ་སོ་ད་ག་རེ་གདམ་དགོས་ན་སོ་སོས་གདམ། ད་ག་རང་གཞན་དམིགས་བསལ་ཞེ་དྲག་གང་ཡང་མ་རེད། དེ་ཕར་ཡེ་སི་ལ་གདམ་བྱས་འགྲིག་གི་རེད། དེ་དེ་ལ་སི་ཀེབ་ལབ་ཡ་ཅིག་ཕར་འགྲོ། དེ་ནས་དེ་ལ་ད་ལྟ་གི་ཨིན་ཊར་ནེ་ཊི་མཐུད་ལབ་ཀྱི་འདུག་དེ་ནི་མ་མཐུད་ཡ་ཅིག་ཁ་ཐུག་དེ་ལ་ནི་ཨིན་ཊར་ནེ་ཊི་མེད་ལབ་ཡ་ནི་ཟེར་འདུག་དེ་ག་ལ་ནི་དེ་དེ་ཚོ་ཚང་མ་ད་ག་རང་བྱེད། དེ་ག་ལ་ཅིག་འགྲོ། ད་ནི་དེ་ནི་སོ་སོ་གློག་ཀླད་མིང་བྲིས་ཡ་རེད། དེ་ནས་འདྲ་པོ་ཞིག་ག་རེ་བྲིས་ན་སོ་སོ་དེ་བྲིས། དེ་ནས་སའུན་ཌི་རེད། སའུན་ཌི་མ་དགོས་ན་ནེག་སི་ཡིན་འགྲིག་གི་རེད། སའུན་ཌི་དགོས་ན་སའུན་ཌི་རྒྱབ། སའུན་ཌི་མ་དགོས་ན་ནེག་སི་བྱེད། དེ་གར་གཅིག་ནས་དེ་གར་གཅིག་ནས་ར་དེ་ནས་དེ་ལ་ཨེག་སེབ་ལབ་ཡ་བྱེད། ད་ག་ནང་བཞིན་དེ་གར་འགྲོ་ཏོག་ཙམ་ཨེག་སེབ་བྱེད། ཏོག་ཏོག་འགྲོ་དང་པོ་དེ་ག་ལས་ར་དེ་གར་གཅིག་ནས་དེ་ནས་ད་ག་རང་ཨེག་སེབ་བྱེད། ཏོག་ཙམ་ཨེག་སེབ་བྱེད། ད་དུ་ཚང་མ་དེ་འདྲ་ནོཊ་ནའོ་ནོཊ་ནའོ་ལ་བྱས་ཀྱི་ནི་འགྲིག་གི་རེད། ཡིན་མིན་དེ་འདྲ་ཚང་མ་འགྲིག་དགོས་ཡ་མ་རེད། འོ་ད་དེ་ནས་ཏོག་ཙམ་ཡར་ཤར་ས་ཟིན་ན་དེ་ནས་ད་སྐར་ཁུང་10་པ་དེ་ཁོ་རང་ནང་འཇུག་བྱས་བྱས་རོ་དེ་བྱས་ཚར་རེད། དེ་ནས། དེ་ནས་ད་ངས་ལ་དེ་ད་ཁོ་རང་དེ་བརྗོད་ར། ཕོལ་ཌར་ལབ་དོ་དེ་ཚོ་བལྟས་པ་ཡིན་ན་དེ་ནས་ངས་ག་ཞིག་ད་དེ་ཚོ་ནང་གི་ད་ངས་དེ་ཚོ་ནང་གི་དེ་ནས་ན་དེ་ལ་ད་ངས་སི་ཌི་རའིབ་ལབ་ཡ་ད་ངས་གང་ལབ་ཡ་དེ་ན་དེ་ལབ་དེ་ཡོད་རེད། དེ་ཚང་མ་སྟོང་པ་ཆགས་ཚར་རེད། ད་དེ་སྟོང་པ་ཆགས་ལབ་ཡ་དེ་ལ་པིག་ཅར་ལབ་ཡ་དང་བི་ཌི་ཡོ་ལབ་ཡ་དེ་མང་པོ་ཚང་མ་ཤེས་ཚར་རེད། ཡིན་ན་དེ་བྱས་དེ་བྱས་དེ་གསུམ་ཡོད་རྒྱུ་དེ་ལྷག་དེ་ཡོད་རེད། དཔེར་ན་དེ་ན་འགྲོ་བས་ན་པར་ཚང་མ་འདི་དེ་དོ། འོ་དེ་འདྲ་རེད་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མེད་ན་མགྱོགས་པོ་ཀོ་མེན་ཊི་གནང་རོགས་གནང་། དེ་ནས་ད་ལྟ་ང་ཚོ་དེ་བྱེད་པར་ལ་ནི་ད་ཅིག་གློག་ཀླད་ལ་སོ་སོ་བྱེད་པ་རེད། ཡང་གློག་ཀླད་དེ་ད་ལྟ་དེ་ཡིན་ན་གློག་ཀླད་དེ་སྐྱོ་བོ་ཡོད་རེད། དེ་བྱེད་དུས་ད་ལྟ་ད་ཕ་ནས་འགོ་བཙུགས་ནས་བྱེད་ད་ལྟ་བར་དུ་ཕལ་ཆེར་ཆུ་ཚོད་ལ་ནི་ད་ཆུ་ཚོད་སྐར་མ་15་20་ཅིག་དེ་འདྲ་འགོར་འདུག་ད་དེ་སོ་སོ་གློག་ཀླད་བྱེད་པ་ར་དེ་ནི་ཁོ་རང་ཚོ་ག་ལེ་ག་ལེ་ད་ད་ལྟ་མ་ནི་འགྲོ་མ་ཚར་བར་དུ་འགྲོ་གི་དགོས་རེད།